བདུན་པ་རེད། དོན་ཚན་ལྔ་པ་རེད། ལྔ་པ་རེད། དྲུག་པ་རེད། དྲུག་པ། དྲུག་པ། དྲུག་པ་རེད། དྲུག་པ། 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 དྲུག་པ་རེད་ར། ལེ་ཚན་དྲུག་པ་རེད་ར། ཡ་ཡ། ང་ཚོ་སློབ་ཚན་དྲུག་པ་བར་དུ་སླེབས་ཚར་རེད་ལོ། ཡིན་ན་ཡང་ངས་དང་པོ་སློབ་ཚན་དང་པོ་དེ་རིང་རྒྱུན་སྤྱོད་བྱས་ཚེ་ཏོག་ཙམ་ལ་ར། དེ་རྗེས་ལ་ང་ཚོ་སློབ་ཚན་སྔ་མ་འགྲོ་ཚར་རྒྱུ་འདུག་ཏོག་ཙམ་ཆ་ཚང་བྱེད་འོ་ལོ། ཨོ་རྒན་ལགས། ཡ་ཡ། ཨ་ནི། ཨོ་ཡ། དེ་རིང་ང་ཚོ་དེ་བྱེད་ར། ང་ཚོ་སློབ་ཚན་འདི་ག་རེ་རེད་ལབ་ན་རྒྱུན་སྤྱོད་བྱ་ཚིག་དེ་རེད་ར། འདི་སློབ་ཚན་ག་ཚོད་རེད་ལབ་ན་སློབ་ཚན་དྲུག་པ་དེ་བྱེད་ར། ཨོ་རྒན་ལགས། དེ་རིང་2021སྤྱི་ཟླ་བདུན་པ། སྤྱི་ཟླ་བདུན་པའི་ཚེས་པ་10ལ། ཨའི་སི་ཊི། ཐུགས་རྗེ་ཆེ། མཐོང་གི་འདུག་ཨ། མཐོང་འདུག་ཨོ་ཡ། དེ་ཕྱིར་ར། ཨ་ནི། ད་ང་ཚོ་རྒྱུན་སྤྱོད་བྱ་ཚིག་ལབ་ན་ག་རེ་ལབ་ལབ་སོང་། ངས་ཁ་སང་ལབ་ཡིན་པ། རྒྱུན་སྤྱོད་ལབ་ན་ང་ཚོ་ནམ་རྒྱུན་བེད་སྤྱོད་བཏང་བསྡད་ཡ་གི་བྱ་བའི་ཚིག་ཅིག་ཡོད་ར། ལས་ཀ་བྱེད་ཡ་གི་ཚིག་ཅིག་ཡོད་ར། ཨོ་དེ་ལ་ག་ལབ་ཀྱི་རེད། ང་ཚོ་རྒྱུན་སྤྱོད་བྱ་ཚིག་ལབ་ཀྱི་ར། རྒྱུན་སྤྱོད་ལབ་ན་ང་ཚོ་ནམ་རྒྱུན་བེད་སྤྱོད་བཏང་ཡ་ར། ཨ་ནི་བྱ་ཚིག་བྱ་ཚིག་ལབ་ན་ངས་ཚིག་དེ་ལ་ཚིག་འདི་ལས་ཀ་བྱེད་ཡ། ལས་ཀ་འདྲ་བོ་བྱེད་ཡ་བསྟན་པའི་ཚིག་དེ་ཚོ་ལ་ག་ལབ་ཀྱི་རེད། བྱ་ཚིག་ལབ་ཀྱི་རེད་ལབ་ཡིན་པ། ཨོ་ཡ། དང་པོ་དེ་ལ་བརྗེ་བ། བའོ་ར་ཇ་བཏགས་བརྗ་འགྲེང་བུ་བརྗེ་བ། བརྗེ་བ་ལབ་ན་ག་རེ་རེད། ཧ་གོ་ཡིན་པས། བརྗེ་བ་ལ་ང་ཚོ་བརྗེ་པོ་རྒྱག་ཡ་དེ་ཧ་གོ་སོང་ར། གོས་བརྗེ་པོ་རྒྱག་ཡ། ཡང་མིན་ན་ང་ཚོ་ཅ་ལག་ཕར་ཚུར་བརྗེ་པོ་རྒྱག་ཡ་ཅིག་ཡོད་ར། འོ་དེ་རེད་ལོ། བརྗེ་བ། ཧ་གོ་སོང་ར། གཉིས་པ་དེ་ལ་གདོང་བ། གདོང་བ་ལབ་ན་ཧ་གོ་ཡོད། ལགས་རེད་ལགས། གདོང་བ་ལབ་ཡ་དེ་ཧ་གོ་ཡོད། གདོང་བ། ངས་བང་རིམ་ཕྱེ་ནས་ལབ་ཆོག་ཡ། བསྟན་འཛིན་ནམ་མཁའ་ལགས་དང་། དང་པོ་བསྟན་འཛིན་ནམ་མཁའ་ལགས་དང་། བསྟན་འཛིན་ནམ་མཁའ་ལགས། ལགས། དེ་གཉིས་པ་དེ་ཀློག་དང་དེ། ར་གདོང་པ། ར་ད་བཏགས་རྡ་ཞབས་ཀྱུ་རྡུ་ང་རྡུང་བ་རེད་བ། གདོང་བ་ལ། གདོང་བ་ལབ་ན་ཧ་གོ་ཡོད། པོའི་ཟན། དེ་ད་ལྟ་དེ་ག་ལ་བཞག་ཕེས། རྔ་གདོང་བ། རྔ་གདོང་བ་རེད་བ། ཨོ་ཡ། གདོང་བ་ལབ་ན་རྔ་གདོང་བ་རེད་བ། རྔ་ལབ་ན་ཧ་གོ་ཡོད། རྔ་གོ་ཡོད། ཨོ་ཡ། ཨ་ནི་དེ་ཕྱིར་བསྟན་འཛིན་རྣམ་རྒྱལ་ལགས། ལགས། དེ་རྣམ་རྒྱལ་ལགས་དེ་ག་ལ་བཞག་ཧའོ་བ་ཞབས་ཀྱུ་བུ་ད་བུད་པ། བུད་པ། བུད་པ་ལབ་ན་ཧ་གོ་ཡོད། ཕྲོག། བུད་པ་ལབ་ན་ག་རེ་བཞག་འདི་ག་ལ་འདུག་ཁ་ལ་བཏགས་ཁླ་འགྲེང་བུ་ཀླི། ཁ་ལ་བཏགས་ཁླ་འགྲེང་བུ་ཀླི་ང་ཀླི། ལ་འགྲེང་བུ་རེད། ཨོ་གི་གུ། ཁ་ལ་བཏགས་ཁླ་གི་གུ་ཀླི་ང་ཀླིང་། བུ། ཧའོ་ད་ཞབས་ཀྱུ་དུ་ད་དུད་པ། ཀླད་བུ། ཀླད་བུ་འབུད་པ། འབུད་པ་ལབ་ན་ཀླད་བུ་འབུད་པ། ཀླད་བུ་ལབ་ན་ཧ་གོ་ཡོད་ཨ། ཀླད་བུ་ལ་དེ་འདྲ་འབུད་ཡ་ཅིག་ཡོད། བུ་བུ་ལབ་ནས། འོ་དེ་འབུད་པ། དེ་འབུད་པ་ལབ་ལོ། ཀླད་བུ་འབུད་པ། ཀླད་བུ་འབུད་པ། ཨ་ནི་དེ་བཞིན་ལ། བསྐོར་བ། དཀྲོལ་བ་ལབ་ན་ཧ་གོ་ཡོད་དེ་འདྲ། ལ། ཧ་གོ་མེད་གི་ལ། ད་འདི་མཉམ་དུ་རྒྱག་སོང་ན་ཧ་གོ་ས་རེད། སི་ཉི་བསྐོར་བ། སི་ཉི་ལབ་ན་ཧ་གོ་ས་རེད། ང་ཚོ་དེ་འདྲའི་ཁ་སང་སྔ་མ་ངས་དེ་འདྲའི་ཁ་ཤས་བསྟན་ཡིན་པ། གདོང་དེ་ཡ་འདྲ་བོ་དང་བོད་དེ་ཡ་འདྲ་བོ་ཁ་ཤས་བསྟན་ཡིན་པ། རོ་ཆ། འོ་དེ་ནི་སིལ་སྙན་གདོང་བ་དེ་འདྲའི་ལག་པ་ལ་གོ་གོ་གཉིས་སོང་ནས་དེ་འདྲའི་གདོང་ཐུབ་ཡོད། སིལ་སྙན་དཀྲོལ་བ། འོ་དེ་ལ་ག་ལབ་རེད། སིལ་སྙན་དཀྲོལ་བ། ཨ་ལེ། ཨའོ་ཟེར་ར། ཡ་རྒན་ལགས་ཐུགས་རྗེ་ཆེ། ཡ་ཡ། དེ་ཅི་ལ་བསྟན་འཛིན་བསོད་ནམས་ལགས། རྒན་ལགས། ལ་ད། ང་གཅིན་པ་གཏོང་གི་འདུག་ཡ་ཡིན་གཅིན་པ་བཏང་ནས་ཤོག་ལོ། ཨ་ནི་བསྟན་འཛིན་བསོད་ནམས་ལགས་ཡོད། བསྟན་འཛིན་བསོད་ནམས་ལགས། བསྟན་འཛིན་བསོད་ནམས་མེད་ན་དེ་བརྗོད་པ་ལགས་ཡོད། དེ་བརྗོད་པ་མེད་ན་དེ་ཆུ་ཚོད་ལ་ཀློག་དང་། དེ་ཆུ་ཚོད་ལ། ད་ངས་ཁྱེད་རང་ཚོ་འདི་རེད་ད། དེ་ནས་མ་ལ་ངས་ཀྱི་ག་རེ། བྱ་ཚིག་རྒྱུན་སྤྱོད་བྱ་ཚིག་དེ་རོ། ཟ་བ་རོ། རྒན་ལགས་ངའི་སྐད་མཐོང་གི་མི་འདུག་ལ། རྒན་ལགས་ངའི་སྐད་མཐོང་གི་མི་འདུག་ཡི་གེ་མཐོང་མི་འདུག་མི་འདུག་རྒན་ལགས། ཡི་གེ་ཅི་ཡང་མཐོང་མི་འདུག་ཨོ་རྒན་ལགས། རྒན་ལགས་རང་ཨར་བ་སི་རང་ཚོ་ཚང་མ་ང་ཅིག་པ་ཡིན་ན་རང་ང་ཅིག་ཡི་གེ་ཁ་བྲལ་ཏེ་མཐོང་གི་མི་འདུག་སྐད་བརྡ་ཡག་པོ་བྱས་ཏེ་མི་འདུག་ཡི་གེ་མཐོང་མི་འདུག་ཨོ་རྒན་ལགས། འདི་ག་རེ་ཆགས་ཡིན་ན་ཡང་། གཞན་པ་དེ་མཐོང་གི་འདུག་གཞན་པ་མཐོང་གི་འདུག་རྒན་ལགས་ཨོ། རྒན་ལགས་པ་སི་རང་པར་ཚང་མ་མཐོང་གི་འདུག་ན་ཡི་གེ་མཐོང་གི་མི་འདུག་པར་མ་གཏོགས་ཡི་གེ་མཐོང་མི་འདུག་ལབ་ཡིན་པས། ཨོ་རྒན་ལགས། དེ་འབྱོར་ལྡན་ག་རེ་མཐོང་གི་འདུག་ད་ལྟ་ངས། ང་ཚོ་མཐོང་གི་འདུག་ཨ། ངས་ཁྱེད་ཚོ་མཐོང་འདུག་ང་ཚང་མ་མཐོང་གི་འདུག་ཨ། ད་ག་རེ་མཐོང་གི་འདུག་ད་ག་རེ་མཐོང་གི་འདུག་ཡི་གེ་མཐོང་གི་འདུག་ཡི་གེ་མཐོང་གི་འདུག་ཡི་གེ་མཐོང་གི་འདུག་ཨ། དེ་ཆུ་ཚོད་ལ་མཐོང་མི་འདུག་ད། རྒན་ལགས་ངས་མཐོང་གི་མི་འདུག་ཁྱེད་རང་གཅིག་ཆ་རེད། ཁྱེད་རང་མར་ཐོན་ཡོང་རྒྱུ་ཡང་ཚུད་དང་ནི་ཁྱེད་རང་དེ་གཅིག་ཆ་རེད། གཞན་པ་ཚོ་མཐོང་གི་འདུག་ལ་ས་ནི། རྒན་ལགས་ལགས་སོ། མཐོང་ད་དེ་ཅི་ལ་མཐོང་གི་འདུག་མཐོང་གི་འདུག་རྒན་ལགས། ཨོ་ཡ་མཐོང་ན་འགྲིག་ཤག་ད་ང་ཚོ་འདི་རྒྱུན་སྤྱོད་བྱ་ཚིག་ལབ་ན་ཁྱེད་རང་ཚོ་ཧ་གོ་ས། རྒྱུན་སྤྱོད་ལབ་ན་རྒྱུན་ལབ་ན་ནམ་རྒྱུན་ང་ཚོ་ལབ་ར། ནམ་རྒྱུན་ལབ་ར་རེད་མ་རེད། སྤྱོད་ལབ་ན་ང་ཚོ་བེད་སྤྱོད་བཏང་ཡ་དེ་ལབ་རེད་ལོ། བེད་སྤྱོད་བཏང་ཡ་དེ། ནམ་རྒྱུན་ང་ཚོ་བེད་སྤྱོད་ག་རེ་བཏང་གི། ནམ་རྒྱུན་ང་ཚོ། བྱ་ཚིག་ལབ་ན་དེ་ལབ་ཡིན་པ། བྱ་ཚིག་ལབ་ན་ག་རེ་ལབ་སོང་། བྱ་བ་བྱེད་པ་བསྟན་པའི་ཚིག་ཅིག་ལ་བྱ་ཚིག་ལབ་ཀྱི་རེད་ལོ། ད་དཔེར་ན་ང་ཚོ་དེ་ལྟ་ད་ཟ་བ་ལབ་ན་ཧ་གོ་ར། ཧ་གོ་ཡིན་པས། ཟ་བ་ལབ་ན་ཧ་གོ་ཡོད་དེ་དེ་ཅི་ལ། ཧ། ཟ་བ། ཀློག་པ། ཟ་བ་ལབ་ན་ག་རེ་ལབ་ཀྱི་རེད། ཚིག་མཉམ་དུ་སྦྱར་དང་ཚིག་གྲོགས་བཟོས་ནས། ལ། ཚིག་གྲོགས་ཅིག་བཟོས་དང་དེ་ལ། ཟ་བ་ལ་ག་རེ་ཡོད་རེད། ཟ་བ་ལ་ག་རེ་ཡོད་རེད། ཨོ་ཁ་ལག་ཟ། ཁ་ལག་ཟ་བ་རེད་བ། ཨ་ནི་དེ་ཅི་ལ་ཀློག་པ། ཀློག་པ་ལ་ཅིག་བཟོས་ཏེ་བསྟན་འཛིན། ཨོ་དགོངས་དག་བསྟན་འཛིན་ཀུན་བཟང་ལགས་ལབ་དང་། བསྟན་འཛིན་ཀུན་བཟང་ལགས། བསྟན་འཛིན་ཀུན་བཟང་ལགས་ཡོད། ཝེ་ཡོད་ད། ཨོ་ཁེ། བསྟན་འཛིན་ཀུན་བཟང་ལགས་ད་འདི་ག་རེ་བཞག་ཀ་ལ་ད་ལ་ན་ཀློ་ག་ཀློག་པ། ཀློག་པ། ཀློག་པ་ར། ཀློག་པ་ལ་ག་རེ་ཡོད་རེད་ཡ། ཚིག་གྲོགས་ཅིག་བཟོས་དང་། ག་རེ་ཀློག་པ། ཁྱེད་རང་ག་རེ་ཀློག་གི་ཡོད། Book. ཤི། དེབ། དེབ། དེབ་ཀློག་གི་ཡོད་ཨ། ཁྱེད་རང་ཡི་གེ་ཀློག་གི་ཡོད་ཨ། དེབ་ཀློག་པ། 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 ཡང་ཏག་ཏག་རེད། ཏག་ཏག་རེད། ད་འདི་རྗེས་ལ་ནི་དེ་ཡིན་ད་ནི་དེ་ཚོ་འདི་ལ། ཁུག་པ། ཁུག་པ་ལ་ཚིག་གྲོགས་ག་རེ་བཟོས་ཡིན། འདི་ཁུག་པ་ལབ་ན་ཧ་གོ། ཁུག་པ་ལབ་ན་དོན་དག་ཧ་གོ་སོང་། འདོམ། ཁ་སང་དེ་སྔོན་ལ་སྦྱངས་ཚར་ད་ཁུག་པ་ག་རེ་ཡོད་རེད། ཁྱེད་རང་དགོང་དག་ག་རེ་བྱེད་ཀྱི་ཡིན། མཚན་ག་རེ་བྱེད་ཀྱི་ཡོད། གཉིད་ཁུག་པ། ཨོ། རེད་མ་རེད། རེད། གཉིད་ཁུག་པ་རོ། ཡ་ཡ། ཨ་ནི་བསྟན་འཛིན་བྱམས་པ་ལགས་ལ་ད་ཡ་བསྟན་འཛིན་བྱམས་པ་ལགས། དེ་ཚོ་ཁ་སང་ང་ཚོ་སྦྱངས་ཚར་འགྱོ་རེད་ད་འདི་ག་རེ། རྒས་པ། རྒས་པ། ད་རྒས་པ་ལབ་ན་ཚིག་གྲོགས་ཅིག་འཚོལ་ད་གཞན་པ་ཅིག་མཉམ་དུ་སྦྱར་ད། རྒན་མོ་རྒས་པ། ཏག་ཏག་རེད་ཏག་ཏག་རེད། ཁ་སང་སྦྱངས་ཚར་ཡིན་པ་དེ་ཚོ་རེད་བ། ཨོ། རྒན་མོ་རྒས་པ། ཨོ་ཡ་ད་དེ་རྗེས་ལ་ནི་གྲོགས་མོ་བསམ་གཏན་ལགས་ལ་ད། གྲོགས་མོ་བསམ་གཏན་ལགས་ལ་ད། ར་ཙ་བཏགས་རྩ་ལྡེམ་པོ་རྩེ། བ། བརྩེ་བ། བརྩེ་བ་ལབ་ཡ་དེ་ག་རེ་ཡོད་རེད་ཡ། ཚིག་གཞན་པ་མཉམ་དུ་བཟོ་ད། ཁ་སང་སྤྲོ་ཚར་ད། རྩེད་མོ་རྩེ་བ་རོ། སྤོ་ལོ་རྩེ་བ་རྩེད་མོ་རྩེ་འདྲ་མི་འདྲ་ཡོད་རོ། ད་སྤོ་ལོ་རྩེ་ཡ་འདྲ་བོ་དང་ཨ་ནི་འདྲ་མི་འདྲ་རྩེ་ཡ་ཡོད་རོ། རྩེད་མོ་རྩེ་བ་རོ། རེད། ཨོ་ཡ་དེ་རྗེས་ལ་སྐལ་བཟང་ལྷ་སྐྱིད་ལགས་དེ་ལ་ད། ག་ཏ་ན་རོ་ཏོ་ང་གཏོང་བ་གཏོང་བ། གཏོང་བ་ལབ་ན་ག་རེ་རེད་ཧ་གོ་ཡིན་པས་གཞན་པ་ཅིག་མཉམ་དུ་བཟོ་ད། གཏོང་བ་ལབ་ན་དོན་དག་ཧ་གོ་སོང་། ལ། ང་ཚོ་གཏོང་བ་ལབ་ཡ་དེ་ཡི་གེ་གཏོང་བ་ཡི་གེ་ཕར་ཚུར་གཏོང་གི་རེད་བ། ཅ་ལག་ཕར་ཚུར་གཏོང་གི་རེད་བ་རེད་མ་རེད། ཅ་ལག་གཏོང་བ་ཡི་གེ་གཏོང་བ། སི། རེད་བ། ཡི་གེ། ཡི་གེ། ཡི་གེ་གཏོང་ཁ་པར་ནང་ལོགས་ནས་ཕར་ཚུར་ཡི་གེ་གཏོང་གི་རེད་བ་རེད་མ་རེད། འོ་འདི་ལ་གཏོང་བ་ལབ་ཀྱི་རེད་ལོ། ཡ་ཡ། ད་འདི་རྗེས་ལ་ལ་དང་འདི་འདི་རྗེས་ལ་དང་། འདི་འདི་རྗེས་ལ་དེ་ལ་དང་། དཔེར་ན་དེ་ནམ་མཁའ་ལ་ཡོད་དེ་ནམ་མཁའ་ལ། ལ། དེ་ལ་དང་། དེ་ག་རེ་བྱ། མཐོང་ང་མཐོང་པ་མཐོང་པ། མཐོང་བ། མཐོང་བ་ལབ་ཡ་དེ་ག་རེ་རེད། གཞན་པ་གཅིག་མཉམ་དུ་བཟོ་ད་ག་རེ་རེད། ག་རེ་མཐོང་བ། ང་ཁོ་མོ་ཀུན་ད། མཐོང་བ་ལ་ཆུ་འཐུང་བ། ངས་ཇ་འཐུང་གི་ཡོད། ཆུ་འཐུང་གི་ཡོད་ལབ་ར། ཧ་གོ་སོང་། ཧ་གོ་སོང་། ཨོ་ཡ་ཇ་ངས་ཇ་འཐུང་གི་ཡོད་ལབ་ན་ག་རེ་བྱེད་དགོས་རེད་ལབ་ན་འདི་འའོ་ད་ཞབས་ཀྱུ་འཐུ་ང་འཐུང་བ་ང་ཇ་འཐུང་གི་ཡོད་ལབ་འདི་བྲིས་དགོས་ལོ། ཡ་ཡ། ཨོ་ཡ། ཨ་ནི་དེ་རྣམ་རྒྱལ་ལགས་ལ་ད་དེ་རྣམ་རྒྱལ་ལགས། ལ། དེ་ག་རེ་བྱ། བའོ་ཞ་ད་ཤེས་པ་ཤེས་པ། ཤེས་པ་ལབ་ན་ཧ་གོ་ཡོད། དེ་གཞན་པ་མཉམ་དུ་སྦྱར་ད་ག་རེ་ཡོད་རེད། ཤེས་པ་ལབ་ན་དོན་དག་ཧ་གོ་སོང་། སྐད་ཆ་བཤད་པ་སྐད་ཆ་བཤད་པ། ར། ཁྱེད་རང་། ང་ཨ་མ་ལགས་དང་སྐད་ཆ་བཤད་པ་ཡིན། པཱ་ལགས་མཉམ་དུ་སྐད་ཆ་བཤད་པ་ཡིན་ལབ་ཡོད་ར། སྐད་ཆ་བཤད་པ། ར། ཡ་བ་ཡ། ད་དེ་རྗེས་ལ་ནི། དེ་དེ་རྗེས་ལ་ཡོད་དེ་དེ་རྗེས་ལ། དེ་ཆུ་ཚོད་ལ། དེ་ཆུ་ཚོད་ལ་མེད་རེད། མ་དེ་ཚོ་ནི་ཡར་སླེབས་སོང་མ་རེད། ཨ་ནི་བསྟན་འཛིན་ཀུན་བཟང་ཀློག་དང་ཡ། ག་ར་བཏགས་གྲ་ན་རོ་གྲོ་བ་འགྲོ་བ། འགྲོ་བ་ལ་དོན་དག་ཧ་གོ་སོང་། འགྲོ་བ། འདི་ཀློག་ང་འགྲོ་བ་ཡ། ཁྱེད་རང་ག་པར་འགྲོ་གི་ཡིན་ལབ་མི་འདུག་ད་ལྟ་ཁྱེད་རང་ག་པ་ལ་འགྲོ་གི་ཡོད། Church. འགྲོ་བ། འགྲོ་བ་ལ་ང་ཚོ་རྩེད་མོ་རྩེ་ག་འགྲོ་གི་ཡིན། ལྟད་མོ་ལྟ་ག་འགྲོ་གི་ཡིན་ལབ་གི་ད། འོ་དེ་འགྲོ་བ། ཧ་གོ་སོང་ར། གོ་སོང་ད། གོ་སོང་། ཡ་ཡ། ཨ་ནི་བསྟན་འཛིན་འབྱོར་ལྡན་ལགས་ལ་ད། བསྟན་འཛིན་འབྱོར་ལྡན་ལགས། བླུགས་པ། བླུགས་པ་ལབ་ན་ག་རེ་བླུགས་པ། ད་ལྟ། ཇ་བླུགས་པ། ཇ། ཕོར་པ་ནང་ལོགས་ལ་ཇ་བླུགས་ཡ་ཡོད་ར། རེད་མ་རེད། ཇ་བླུགས་པ། རེད། ཆུ་བླུགས་པ། རེད་བ། ཡ་ཡ་ཡ། དེ་རྗེས་ལ་དེ་བྱམས་པ་ལགས་འདི་ལ་ད། ཝ། ཇ་ན་རོ་ཇ། བ། བྱ་བ། འོ། ས་ན་རོ་ས། བ། བཟའ་བ། ག་འོ་ཟ་ན་རོ་གཟོ། བ། གཟོ་བ། གཟོ་བ་ལབ་ན་ཧ་གོ་ཡོད། ཁ་ལག་བཟོ་བ། འདི་འདི་འདི་འདི། ད་ད་ཧ་གོ་སོང་ཧ་གོ་སོང་། ང་ཚོ་ཁ་སང་སྦྱངས་ཡིན་པ། ཁ་ལག་བཟོ་བ། ཇ་བླུགས་པ། འགྲོ་བ། འདི་དེ་ལ་ད། གྲོགས་མོ་བསམ་གཏན་ལགས་དེ་ལ་ད། བ་ར་བཏགས་བྲ། གི་གུ་དི། བ། འདྲི་བ། འདྲི་བ་ལ་ག་རེ་ཡོད་རེད། འདྲི་བ་དོན་དག་ཧ་གོ་སོང་། འདྲི་བ་ལབ་དེ་དོན་དག་ཧ་གོ་སོང་། ལ། ཧ་གོ་མ་སོང་ལ་ད་ནི་ངས་ལབ་ཆོག་འདྲི་བ་ལབ་ཡ་ང་ཚོ་ཡི་གེ་འབྲི་བ་ར། ཡི་གེ་ངས་ཡི་གེ་འབྲི་གི་ཡོད་ལབ་ཡ་དོ། ཡི་གེ་འབྲི་བ། རི་མོ་འབྲི་བ། ཧ་གོ་སོང་ར། ཧ་གོ། ཡ་ཡ་ཡ། ཨ་ནི་ཐ་མ་དེ་ལ་སྐལ་བཟང་ལགས་ཅི་ལ་འོ་དེ་ལ་ད། དགོངས་དག་དགོངས་དག་དེ་ཚོ་གོ། དེ་ལ་ད་དེ། ལ་ཏ་བཏགས་ལ། ལ་ཏ་བཏགས་ལྟ། བ། ལྟ་བ། ལྟ་བ་ལབ་ན་ཧ་གོ་ཡོད་དོན་དག Look. Look. མིག་མིག་ལྟ་བ་ར། ངས་མིག་ལྟ་གི་ཡོད་ལ་ར། མིག་ལྟ་བ། ཧ་གོ་སོང་ར། ཨོ་ཡ་ཡ་ཡ། ཨོ་ཡ། ད། ཧ་གོ་སོང་། ལ། ད་ང་ཚོ་འདི་ག་རེ་ལབ་ཤག་འདི་ག་རེ་ལབ་ཤག་ང་ཚོར་སློབ་ཚན་གང་དང་གང་སྦྱངས་ཚར་ཡིན་ནམ། ད་ང་ཚོ་སློབ་ཚན་གང་དང་གང་སྦྱངས་ཚར་ན། དེ་རིང་ང་ཚོ་སློབ་ཚན་ག་ཚོད་སྦྱངས་ཚར་མེད་དེ་ངས་དེ་ནས་མར་བསྟན་གྱི་ཡིན། ཁྱེད་རང་ཚོ་ཡག་པོ་བྱས་ནས་ལྟ་ལོ། ཧ་གོ་སོང་ར། དང་པོ་སློབ་ཚན་དང་པོ་དེ་ག་རེ་འགྲོ་རེད་ང་ཚོ། སློབ་ཚན་དང་པོ་དེ་གྲངས་ཡིག་ངོ་སྤྲོད་རེད་བ། ཨོ། ཨ་ནི་སློབ་ཚན་གཉིས་པ་དེ་ག་རེ་ལབ་ན། སློབ་ཚན་གཉིས་པ་དེ་རྒྱན་ཚིག་ངོ་སྤྲོད། ཨ་ནི་སློབ་ཚན་གསུམ་པ་དེ་ག་རེ་བཞག་སློབ་ཚན་གསུམ་པ་དེ་ཕྱོགས་བཞིའི་ངོས་འཛིན་རེད་བ། སློབ་ཚན་བཞི་པ་དེ་ག་རེ་ལབ་ན་ང་ཚོ་བྱ་ཚིག་རྗེས་མཐུན་པ། སློབ་ཚན་ལྔ་པ་དེ་ག་རེ་འགྲོ་ལབ་ན་ཤིང་ཏོག་གི་མིང་ངོ་སྤྲོད། སློབ་ཚན་དྲུག་པ་དེ་ག་རེ་རྒྱུན་སྤྱོད་བྱ་ཚིག་ང་ཚོ་སློབ་ཚན་ད་ཁྱེད་རང་ང་ཚོ་སྦྱངས་ཚར་ཡ་དེ་འདི་ཚོ་རེད། ད་ཁྱེད་རང་ཚོ་ཨ་ནི་འདི་ཚོ་ནང་ལོགས་ནས་ག་རེ་ག་རེ་ཡོད་དྲན་གྱི་འདུག་འདི་ཚང་མ་སྦྱངས་ཚར་རེད། ད་ལྟ་གྲངས་ཡིག་ངོ་སྤྲོད་ལབ་ཡ་དེ་ནང་ལ་ག་རེ་ག་རེ་ཡོད་མེད། ཨ་ནི་ཤིང་ཏོག་མིང་ངོ་སྤྲོད་ལབ་ཡ་དེ་ནང་ག་རེ་ག་རེ་ཡོད་མེད། ཨ་ནི་འདི་ཚོ་དྲན་གྱི་འདུག་དྲན་འདུག་ཡ་ཡ། འདི་ཚོ་དྲན་དགོས་རེད་ད་ལོ། ཡིན་ན་ཡང་ངས། ཨ་ནི་དེ་བྱེད་འོ་ལོ།